ཨོ་ཡ། ཨ་ནི། ས་གནས་གང་ས་ལ་བཞུགས་པའི་སྤུན་ཟླ་ཕོ་མོ་ལྷན་རྒྱས་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས། ད་དེ་རིང་དྲ་ཐོག་གི་འཛིན་གྲྭ་ཉི་མ་ལྔ་པ་དེ་རེད། ཉི་མ་ལྔ་པ་འདིའི་ནང་ལོགས་ལ་ད་གཙོ་བོ་བརྗོད་གཞི་གཏན་ནས་དེ་ཉིད་ཚད་སྐབས་སྐོར་ལ་ཞུ་ཡས་རེད། དེ་མ་ཞུས་པའི་གོང་དེ་ལ། ཨ་ནི་ང་ཚོ་ད་ལྟ་བར་དུ་སྦྱངས་ཚར་ཡས་དེ་ཚོ་ངས་མདོར་བསྡུས་ཅིག་མར་ལབ་ཀྱི་ཡིན་ད། དང་པོ། ད་ལྟ་ང་ཚོ་སྦྱང་ཡས་ཀྱི་གཞུང་དེ། སི་ཏུ་ཞལ་ལུང་གི་སུམ་ཅུ་པ་རེད། སི་ཏུ་ཞལ་ལུང་ཟེར་ཡས་དེ་སུས་རྩོམ་པ་རེད་ཟེར་ན་དངུལ་ཆུ་དྷརྨ་བྷ་དྲ་གིས་རྩོམ་པ་རེད། ཨ་ནི་སུམ་ཅུ་པ་དང་རྟགས་འཇུག་གཉིས་ཡོད་པའི་ནང་ལོགས་ནས་སུམ་ཅུ་པ་གི་བརྗོད་བྱ་དེ་ག་རེ་རེད་ཟེར་ན་ཕྲད་དང་རྣམ་དབྱེ་གི་ཅིག་སྐོར་དེ་རེད། དེ་ཞུས་པ་བྱས་པ་ལ་ཐོག་མར་ཨ་ནི་དོན་ཚན་འདྲ་པོ་རྡོག་རྡོག་གཉིས་ཡོད་རེད། ཨ་ནི་ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་ཟེར་ཡ་གི་དོན་ཚན་གཅིག་ཡོད་རེད། དེའི་ནང་ལ་ག་རེ་ག་རེ་འདུས་བསྡད་ཡོད་རེད། རྣམ་དབྱེ་བརྒྱད་དེ་འདུས་བསྡད་ཡོད་རེད། ཕྲད་གཞན་དབང་ཅན་བཞི་དེ་འདུས་བསྡད་ཡོད་རེད། རྒྱུན་སྡུད་འབྱེད་སྡུད་ལྷག་བཅས་རྫོགས་ཚིག་ཟེར་བྱས་ནས་བཞི་དེ་འདུས་བསྡད་ཡོད་རེད། ཕྲད་རང་དབང་ཅན་དྲུག་ད་དོན་ཚན་གཉིས་པ་དེ་ག་རེ་རེད་ཟེར་ན་ཕྲད་རང་དབང་ཅན་དྲུག་དེ་རེད། ནི་ར་དེ་ར་དང་ར་ད་ར་ག་ར་ཅི་ར་དེ་རེད། དེའི་ནང་ལོགས་ནས་ཨ་ནི་ང་ཚོ་ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་ཟེར་ཡ་དེའི་ནང་ལོགས་ནས་ཨ་ནི་ང་ཚོ་དང་པོ་དེ་སླར་བསྡུ་གི་སྐོར་ལ་ཕྱིན་ཟིན་པ་རེད། སླར་བསྡུ་དེ་ཚར་བའི་རྗེས་ལ་ལ་དོན་གྱི་རྣམ་དབྱེ་རེད། ལ་དོན་གྱི་རྣམ་དབྱེ་དེ་ལ་རྣམ་དབྱེ་གཉིས་བཞི་བདུན་པ་དེ་ཉིད་ཚད་སྐབས་ལ་སྒྲ་ཡིན་ཟེར་ནས་ལབ་ཡོང་དུས་ལས་དང་ཆེད་དང་གཏན་ནས་དང་དེ་ཉིད་ཚད་སྐབས་ལ་སྒྲ་ཡིན་ཟེར་ནས་རྩ་བ་ནང་ལ་ཡོད་ཡིན་ཙང་དེའི་ནང་ལོགས་ནས་ལས་སུ་བྱ་བ་དེ་ཕྱིན་ཚར། ཆེད་དང་ཞེས་པ་དེ་དགོས་ཆེད་དེ་ཡང་ཕྱིན་ཚར་བ་རེད། ད་ག་རེ་འགྲོ་གི་རེད་ཟེར་དུས་ལས་དང་ཆེད་དང་ཨ་ནི་ག་རེ་ཟེར་བ་རེད། གཏན་ནས་དང་ཞེས་པའི་གཏན་ནས་བྱས། ཨ་ནི་དེའི་གི་ཞོར་ལ་ཡ་ཨ་ནི་དེ་ཉིད་དང་ཚད་སྐབས་གཉིས་དེ་འགྲོ་ཡ་རེད། དེ་རིང་ཡིན་པ་ཡིན་ཙང་དེ་རིང་ང་ཚོ་གི་བརྗོད་གཞི་དེ་ཨ་ནི་གཏན་ནས་ཀྱི་སྐོར་དང་དེ་ཉིད་ཀྱི་སྐོར་དང་ཚད་སྐབས་སྐོར་གསུམ་དེ་མཉམ་དུ་བྱས་ནས་འགྲོ་གི་ཡིན། གང་ཡིན་ཟེར་ན་འདི་ཚོ་གསུམ་ཀ་ལས་སླ་པོ་ཡོད་རེད། དཔེ་བརྗོད་བྲིས་ཡོང་དུས་ཙམ་པ་ལ་དཀྱུས་གཅིག་ཏུ་བྲིས་ཐུབ་ཡག་གི་འབད་བརྩོན་བྱས་ན་ཡག་པོ་ཡོད་རེད། དེ་འདྲ་ཡིན་ཙང་ཐོག་མར་ངས་གཏན་ནས་ངོ་སྤྲོད་བྱེད་ཀྱི་ཡིན། ལགས་སེ། རྣམ་དབྱེ་བདུན་པ་གཏན་ནས་ཟེར་ཡ་དེ་ལས་སླ་ཤོས་ནང་གི་སླ་ཤོས་ཅིག་རེད། ང་ཚོ་གོ་དོན་འདྲ་པོ་ཅིག་བྱས་པ་ཡིན་ན་ནི་གང་ཞིག་གཞི་གང་ཡང་རུང་བ་ཞིག་གི་སྟེང་དུ། ཆོས་གང་ཡང་རུང་བ་ཞིག་རྟེན་གང་ཡང་རུང་བ་ཞིག་གི་སྟེང་དུ། རྟེན། ཆོས་གང་ཡང་རུང་བ་ཞིག་གནས་བསྡད་པའམ་ཡོད་བསྡད་པ་སྟོན་པ་ཅིག་ལ་ཡང་གཏན་ནས་ཟེར་གྱི་རེད། རྣམ་དབྱེ་བདུན་པ་དེ་ལ་ཡང་མིང་གཞན་པ་ལ་མཚམས་མཚམས་གནས་གཞི་ཡང་ཟེར་གྱི་འདུག་བ། གནས་གཞི་ཟེར་གྱི་རེད། རྣམ་དབྱེ་བདུན་པ་གཏན་ནས་ཟེར་གྱི་རེད། གང་ལྟར། གཞི་གང་ཡང་རུང་བ་ཅིག་གི་སྟེང་དུ། ཆོས་གང་ཡང་རུང་བ་ཅིག་ཡོད་པ་སྟོན་ཡ་ཅིག་ལ་ཟེར་གྱི་ཡོད་རེད། ཨིན་ཇིའི་ནང་ལོགས་ལ་ཡིན་ན་on་དང་at་དང་འོ་དེ་གས་དེ་བེད་སྤྱོད་བྱས་དེ་རེད། གང་ཅི་མདོར་བསྡུས་པ་ཡིན་ན་དཔེར་ན་ཆ་བཞག་གི་ཡིན་ན་ཁང་པའི་ནང་དུ་འདུག་ཟེར་ཡ་འདྲ་བོ། ཨ་ནི་ཕོ་བྲང་ནང་དུ་བཞུགས་ཟེར་ཡ་འདྲ་བོ། དེ་གས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་གཏན་ནས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་གཏན་ནས་ད། གཏན་ནས་ཀྱི་མཚན་ཉིད་འདྲ་པོ་དང་ལས་སླ་པོ་ཡིན་ཙང་དེ་འདྲ་ཡིན་ཙང་ད་ཁོ་དཔེ་བརྗོད་ཀྱི་ནང་ལོགས་ལ་འགྲོ་ཡ་འབད་བརྩོན་བྱེད་ཀྱི་ཡིན། དང་པོ་དཔེ་བརྗོད་གོ་བདེ་པོ་བདེ་པོ་ཅིག་བཞག་པ་ཡིན་ན་ཕྲུ་གུ་ཆུང་ཆུང་དེ་གས་དེ་གས་ཤེས་ཐུབ་ཡ་ཅིག་བཞག་པ་ཡིན་ན་ག་རེ་འདྲ་པོ་བཞག་གི་རེད་ཟེར་དུས་ཙམ་པ་ལ་ནམ་རྒྱུན་ཡིན་ན་ཁང་པའི་ཐོག་ཏུ་མི་གནས་ཟེར་ཡ་འདྲ་པོ་དང་ཨ་ནི་ཤིང་སྡོང་ཐོག་ཏུ་བྱ་བབས་ཟེར་ཡ་འདྲ་པོ་དེ་འདྲ་ལབ་ཀྱི་རེད་པ། ད་ཡིན་ད་འདི་འདྲའི་འདྲ་པོ་ཅིག་ངས་ལབ་ཀྱི་ཡིན། དང་པོ། ནི། ལ་ཇ་ད་ཇ་ན་རོ་ཇོ་ན་ལྗོན། ཤ་གི་གུ་ཤི་ང་ཤིང་། ཐ་ན་རོ་ཐོ་ག་ཐོག་ཏ་ཞབས་ཀྱུ་ཏུ། ལྗོན་ཤིང་ཐོག་ཏུ། འའོ་ད་བ་འདབ། ཆ་ག་ས་ཆགས། འདབ་ཆགས། འདབ་ཆགས་ཟེར་ན་བྱ་དང་བྱིའུ་དེ་ཚོ་ལ་ཟེར་གྱི་རེད་པ། ལྗོན་ཤིང་ཐོག་ཏུ་འདབ་ཆགས་བབས། ཨོ་ཡ། ལྗོན་ཤིང་ཐོག་ཏུ་འདབ་ཆགས་བབས་ཟེར་ཡ་འདྲ་པོ་དེ་གི། ཨོ་ཡ། ད་འདི་གི་ལ་དོན་གྱི་ཕྲད་ཏ་ཞབས་ཀྱུ་ཏུ་དེ་ག་རེ་ཟེར་མཁན་དེ་ཆགས་རེད་ཟེར་ན་གཏན་ནས་ཟེར་ཡ་དེ་ཆགས་པ་རེད། ཆགས་པ་ཡིན་ན་ད་གཏན་ནས་སྐབས་ལ་ག་རེ་ག་རེ་ཧ་གོ་དགོས་ཀྱི་རེད་ཟེར་དུས་ཙམ་པ་ལ། གནས་ཚུལ་གཉིས་གསུམ་ཅིག་ཤེས་དགོས་རེད། དང་པོ་དང་པོ་དེ་ལ་གཞི་ག་བ་རེད། གཞི་དེ་གཅིག་ཤེས་དགོས་རེད། གཞི་དེ་ལྗོན་ཤིང་ཐོག་ཏུ་རེད། ཆོས་གཅིག་སྐོར་རེད། ཆོས། ཆོས་དེ་ག་རེ་རེད་ཟེར་དུས་ཙམ་པ་ལ་འདབ་ཆགས་རེད། དེ་ཡོད་པ་སྟོན་པའི་ཚིག་གཅིག་སྐོར་རེད། དེ་ག་རེ་རེད་ཟེར་དུས་ཙམ་པ་ལ་བབས་ཟེར་ཡ་དེ་རེད། ཨ་ནི་ཕྲད་གཅིག་སྐོར་རེད། ཕྲད་དེ་ཏ་ཞབས་ཀྱུ་ཏུ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ལྗོན་ཤིང་ཐོག་ཏུ་འདབ་ཆགས་བབས་ཟེར་ཡ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། གཞི་ལྗོན་ཤིང་གི་ཐོག་ཏུ་ཆོས་འདབ་ཆགས་ཅིག་ཡོད་པར་སྟོན་པ། བབས་པར་སྟོན་པ། ཡོད་པར་སྟོན་པའི་ལ་དོན་གྱི་ཕྲད་ཡིན་ཙང་འདི་གི་མིང་ལ་གཏན་ནས་ཟེར་གོ། ལྗོན་ཤིང་ཐོག་ཏུ་འདབ་ཆགས་བབས་ཟེར་ཡ་འདྲ་པོ་ཅིག་ཡིན་ན་གཞི་ལྗོན་ཤིང་ཆོས་འདབ་ཆགས། ཨ་ནི་ག་རེ་ཟེར་དགོས་རེད། ཡོད་པ་སྟོན་པ་ལ་ཡོད་པ་ཟེར་ཡ་དེ་གོ་བ་ལ་བབས་པ། དེ་སྟོན་པའི་གི་ཕྲད་དེ་ལ་ཏུ། དེ་ དེ་འདྲ་ཡིན་པ་ཡིན་ཙང་ལྗོན་ཤིང་ཐོག་ཏུ་འདབ་ཆགས་བབས་ཞེས་པ་དེ་རྣམ་དབྱེ་བདུན་པ་དཔེ་བསྣན་ཟེར་ཡ་དེ་ཆགས་པ་རེད། ཡང་བསྐྱར་ཅིག་དཔེ་བརྗོད་ཅིག་ཞུ་གི་ཡིན། ཡང་བསྐྱར་དཔེ་བརྗོད་ཅིག་ཞུས་པ་ཡིན་ན་ག་རེ་ཞུ་ན། ཨོ་ཡ། ཨ་ཡ། དེ་འདྲའི་འགྲོ་ཅིག་ལ་བཤད་ན་རེད་བ། ས་ཉ་བཏགས་སྙ་གི་གུ་སྙི་ང་སྙིང་། ག་གི་གུ་གི། ད་འོ་བ་ཞབས་ཀྱུ་དབུ་ས་དབུས། སྙིང་གི་དབུས་སུ། རེད་བ། ད་ཚོར་བ་ག་རེ་སྐྱེ་ལ་ར། སྙིང་གི་དབུས་སུ་དངངས་སྐྲག་སྐྱེ་ལ་ར། ད་འོ་ང་། ང་ས་དངངས། ས་ཀ་བཏགས་སྐ། ར་བཏགས་སྐྲ་ག་སྐྲག་ཨ་ནི་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ས་སྐྱེས། ཨོ་ཡ། འདི་འདྲའི་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། སྙིང་གི་དབུས་སུ་དངངས་སྐྲག་སྐྱེས་ལབ་དུས་ལ་དོན་གྱི་ཕྲད་དེ་ག་རེ་རེད་ཟེར་དུས། ཨོ་ཡ། ས་ཞབས་ཀྱུ་སུ་དེ་རེད། ས་ཞབས་ཀྱུ་སུ་དེ་རེད། ཨ་ནི། གཞི་ཡོད་ས་གི་གཞི་དེ་ག་རེ་རེད་ལབ་དུས་སྙིང་གི་དབུས་དེ་རེད། སྙིང་གི་དབུས་དེ་ཡོད་ས་གི་གཞི་དེ་བྱས། སྙིང་གི་དབུས་དེ་ཡོད་ས་གི་གཞི་དེ་བྱས་ག་རེ་ཡོད་རེད་ཟེར་གོ་རེད། ག་རེ་སྐྱེས་ཟེར་གོ་རེད། དངངས་སྐྲག་དེ་སྐྱེས་སོང་ཟེར་གོ་རེད། དེ་འདྲ་ཡིན་ཙང་དངངས་སྐྲག་དེ་གི་ཆོས་དེ་རེད། དེ་ཡོད་པ་དང་སྐྱེས་པ་དང་གནས་པ་སྟོན་ཡ་དེ་ལ་ནི་བྱ་ཚིག་དེ་ག་རེ་རེད་ཟེར་དུས་བྱ་བ་ཟེར་ན་འདྲ་འདུག་ཨ་ནི་ཡོད་པར་སྟོན་པའི་ཚིག་དེ་སྐྱེས་ཟེར་ཡ་དེ་རེད། དེ་མཚམས་སྦྱོར་བྱེད་མཁན་གྱི་ཕྲད་དེ་ག་རེ་རེད་ཟེར་ན་སུ་རེད། དེ་འདྲ་ཡིན་ཙང་སྙིང་གི་དབུས་སུ་དངངས་སྐྲག་སྐྱེས། རེད་བ། རེད་བ། གནམ་གྱི་ཐོག་ནས་འབྲུག་སྒྲ་གྲགས། སྙིང་གི་དབུས་ནས་དངངས་སྐྲག་སྐྱེས་ཟེར་ཡ་འདྲ་བོ། རེད་བ། ཨ་ནི་ནད་ཡམས་དྲག་པོ་ཨ་ནི་འཛམ་གླིང་ཀུན་ལ་ཁྱབ། ཨ་ནི་སྙིང་གི་དབུས་སུ་དངངས་སྐྲག་རབ་ཏུ་སྐྱེས་ཟེར་ཡ་འདྲ་བོ་ཅིག་ལབ་ཡིན་ན་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་ད་དེ་ཡ་ཁ་ནས་ཁ་ཤས་ཅིག་ལབ་ན། རེད་བ། ནད་ཡམས་དྲག་པོ། རེད་བ། ནད་ཡམས་ཨ་ནི་ག་ཟེར་དགོས་རེད། ཛ་དྲག་འཛམ་གླིང་ཡོངས་ལ་ཁྱབ། དེ་ནས་ཨ་ནི་སྙིང་གི་དབུས་སུ་དངངས་སྐྲག་རབ་ཏུ་སྐྱེ་ཟེར་དེ་ཡང་དེ་ནས་ག་འདྲ་ཆགས་ཀྱི་འདུག་ལྟ་ད། ནད་ཡམས་དྲག་པོ་འཛམ་གླིང་ཡོངས་ལ་ཁྱབ་ཟེར་དུས་ཙམ་པ་གཞི་དེ་ག་རེ་རེད། གཞི་དེ་འཛམ་གླིང་རེད། ཆོས་དེ་ག་རེ་ཡོད་རེད་ལབ་ན་ནད་ཡམས་རེད། དེ་ཡོད་པ་སྟོན་པའི་གི་ཕྲད་འདྲ་བོ་ག་རེ་ཟེར་དགོས་རེད། བྱ་ཚིག་བཟོ་འདྲ་བོ་དེ་དང་བྱ་ཚིག་ལས་རོགས་བཟོ་འདྲ་བོ་དེ་ག་རེ་ཁྱབ་ཟེར། དེ་སྟོན་པའི་གི་ཨ་ནི་ག་རེ་ཟེར་དགོས་རེད། ཕྲད་དེ་ག་རེ་ལ་རེད། དེ་འདྲ་ཡིན་ཙང་ནད་ཡམས་དྲག་པོ་འཛམ་གླིང་ཡོངས་ལ་ཁྱབ་ཟེར་ཡ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ག་རེ་རེད་ཟེར་དུས་དེ་ནས་རེད། དེའི་གཞུག་གུ་དེ་ལ་སྙིང་གི་དབུས་སུ་དངངས་སྐྲག་རབ་ཏུ་སྐྱེས་ཟེར་ཡ་འདྲ་བོ་ཅིག་ལབ་པ་ཡིན་ན། ཡོད་ས་དེ་ག་རེ་རེད། སྙིང་གི་དབུས་སུ། ཡོད་ཡ་དེ་ག་རེ་ཡོད་པ་རེད་ལབ་པ་རེད། དངངས་སྐྲག་དེ་སྐྱེ་བའི་ག་རེ་ཟེར་དགོས་རེད། ཨ་ནི་ཡོད་པ་སྟོན་པའི་གི་ཚིག་དེ་ག་རེ་རེད་ཟེར་ན་སྐྱེ། དེ་སྟོན་པའི་གི་ཕྲད་དེ་ག་རེ་རེད་ཟེར་ན་སུ། དེ་འདྲ་ཡིན་ཙང་སྙིང་གི་དབུས་སུ་དངངས་སྐྲག་རབ་ཏུ་སྐྱེས་ཟེར་བ་ཡིན་ན་དེ་ག་རེ་ཆགས་པ་རེད། ཡང་དེ་ནས་ཆགས་པ་རེད། དེ་འདྲ་ཡིན་པ་ཡིན་དུས་ལྗོན་ཤིང་ཐོག་ཏུ་འདབ་ཆགས་བབས། སྙིང་གི་དབུས་སུ་དངངས་སྐྲག་སྐྱེས། འདི་ཚོ་ཚང་མ་ལོ་ཨ་ནི་རྣམ་དབྱེ་བདུན་པ་རྟེན་བསྣན་གྱི་སྡེ་ཚན་ཆགས་པ་རེད། དེའི་བཟོ་འདྲ་བོ་ཅིག་ནི་སོ་སོའི་ངོས་ནས་དཔེ་བརྗོད་འདི་འདྲ་འདྲ་བོ་ཕལ་ཆེར་50་60་ཅིག་ཕར་བྲིས་བཞག་ན་ཡག་པོ་ཆགས་ཡོད་རེད། ང་ཚོ་ཡང་སྐྱོན་གཅིག་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་སློབ་གྲྭ་ཁག་ནང་ལ་དཔེ་བརྗོད་དང་དགོན་པ་ཁག་གཅིག་པ་གཅིག་རྐྱང་རེད། དཔེ་བརྗོད་བྲིས་ལབ་རེད་བ། གཉིས་ཙམ་གསུམ་ཙམ་བྲིས་ཀྱི་རེད་ཚར་རེད། དེ་ཡང་ག་འདྲ་བྲིས་རེད། ཁང་ཐོག་ཏུ་མིག་ལབ་འདྲ་བོ་དེ་འདྲ་རྐྱང་རྐྱང་བྲིས་ནས་བཞག་ཡོད་རེད། དེ་གི་ཡི་གེ་བྲིས་ཡ་ལ་ཡར་རྒྱས་བྱས་འགྲོ་གི་ཡོད་མ་རེད། དེ་འདྲ་བྲིས་པ་ཡིན་ན་གྲུབ་འབྲས་དེ་འདྲ་ཏོག་ཙམ་སྙན་སུ་བྲིས་ཡ་འབད་བརྩོན་བྱེད་དགོས་རེད། ཁང་ཐོག་ཏུ་མིག་ལབ་ཡ་དེ་འདྲའི་ཚབ་ལ་ལྗོན་ཤིང་ཐོག་ཏུ་འདབ་ཆགས་བབས། སྙིང་གི་དབུས་སུ་དངངས་སྐྲག་སྐྱེས་ཟེར་ཡ་འདྲ་བོ་དེ་འདྲའི་བྱས་ནས་རིང་པོ་བྱས་ནས་བྲིས་ཡ་དེ་ལ་འབད་བརྩོན་བྱེད་དགོས་རེད། དེ་གི་ཆེད་དུ་ངས་དཔེ་མཚོན་གཅིག་འདུག་ཨ་ལ་ཤོ་ལོ་ཀ་གཅིག་བྲིས་ཡོད། འདི་ག་རེ་རེད་ཟེར་དུས་ཙམ་པ་ལ། མགོ་ཡི་ཐོག་ཏུ་སྐྱེས་པའི་སྐྲ་ནི་དཀར། ཁ་ཡི་ནང་དུ་ཡོད་པའི་སོ་ནི་བུད། དཔྲལ་བའི་ངོས་སུ་གཉེར་མའི་རི་མོ་དོད། འདིར་སྡོད་པའི་ཐུང་ཆེན་རྫོགས་པ་འདྲ། ཟེར་ཡ་ཅིག་ང་ཚོ་མི་ཚེ་གི་ནང་ལོགས་ལ་སྡོམ་རྒྱག་ཡ་ཅིག་བྲིས་ཡོད། ད་འདི་ཡང་ཁྱེད་རྣམ་པ་ཚོ་མ་མཁྱེན་པ་གང་ཡོད་མ་རེད། མགོ་ཡི་ཐོག་སོ་སོའི་གི་མགོ་ཡི་ཐོག་ལ་ཡ་སྐྱེས་བཞག་པའི་སྐྲ་དེ་དཀར་པོ་ཆགས་བསྡད་ཤག་ཨ་ནི། ཁའི་ནང་ལ་ཡོད་པའི་སོ་དེ་ག་ལེ་ག་ལེ་རིམ་པས་རིམ་པས་བྱས་ནས་མར་བུད་འགྲོ་གི་འདུག་དཔྲལ་བ་ཟེར་དུས་དཔྲལ་ཀོག་ཟེར་གྱི་རེད་པ། དཔྲལ་བའི་ངོས་སུ་དཔྲལ་ཀོག་ངོས་ལ་སྔོན་མ་ཡིན་ན་གཉེར་མ་ཡོད་མ་རེད། ད་དེང་སང་དུས་ཚོད་ལ་ཡིན་ན་དཔེར་པ་རུ་དུ་བ་ལ་ཡང་དཔྲལ་བའི་ངོས་སུ་གཉེར་མའི་རི་མོ་འདི་འདྲའི་ཐོན་ཡོང་གི་འདུག་ད་ཕལ་ཆེར་འཛམ་བུ་གླིང་འདིར་བསྡད་ཡ་གི་ཐོངས་མཆན་བི་ཟ་དེ་ཨེག་སི་ཊེན་ཌི་བྱས་ཏེ་བི་ཟ་དེ་ཐོངས་མཆན་དེ་ཕལ་ཆེར་རྫོགས་འགྲོ་གི་ཡོད་ས་རེད་ཟེར་འདྲ་པོ་དེ་གི་སྙན་ངག་ནང་ལ་བྲིས་པ་རེད་བ། ད་འདི་ཚང་མ་ལོ་ཚིག་རྐང་བཞི་ཀ་ལོ་རྣམ་དབྱེ་བདུན་པ་རྟེན་བསྣན་གྱི་དཔེར་བརྗོད་རེད། ཡིན་པའི་རྒྱུ་མཚན་འདི་ལྟ་ད། མགོ་ཡི་ཐོག་ཏུ་སྐྱེས་པའི་སྐྲ་ནི་དཀར་ཟེར་བའི་ད་ཞབས་ཀྱུ་ཏུ་དེ་ལ་དོན་ཕྲད་རྣམ་དབྱེ་བདུན་པ་རྟེན་བསྣན་ཏག་ཏག་ཆགས་ཀྱི་འདུག་ཡོད་པའི་རྒྱུ་མཚན་ག་རེ་རེད། གཞི་མགོ། ག་རེ་ཡོད་རེད། སྐྲ། ཨ་ནི་ཕྲད་ཏུ། བྱས་ཙང་མགོ་ཐོག་ཏུ་སྐྲ་སྐྱེས་ལབ་དགོས་རེད། ཡིན་གཅིག་མིན་གཅིག་བྲིས་ཡོང་དུས་མགོ་ཐོག་ཏུ་སྐྲ་སྐྱེས་ཁ་ཐོག་ཏུ་མི་ལབ་ནས་བྲིས་དགོས་མ་རེད། དེ་སྙན་ཆ་ནང་ལ་བྲིས་ཡ་ཡོད་རེད་པ། མགོ་ཡི་ཐོག་ཏུ་སྐྱེས་པའི་སྐྲ་ནི་དཀར། ཡིན་རྒྱུ་འདི་ལབ་དགོས་རེད། ཁ་ཡི་ནང་དུ་སོ་ཡོད་ལབ་དགོས་རེད། ཡིན་ན་ཡང་ཁ་ཡི་ནང་དུ་ཡོད་པའི་སོ་ནི་བུད། སོ་མར་བུད་འགྲོ་གི་འདུག་དཔྲལ་བའི་ངོས་སུ་གཉེར་མའི་རི་མོ་དོད། དཔྲལ་བའི་ངོས་ལ་གཉེར་མ་གི་རི་མོ་དེ་དོད་བཞག་ད་ང་རོ་ཐོག་དང་དོད་བྲིས་ཡོད་རེད། ཡོད་འདྲ་བོ་ལབ་ཡོད་མ་རེད། སྙན་པོ་ཡོད་མ་རེད། དཔྲལ་བའི་ངོས་སུ་གཉེར་མའི་རི་མོ་དོད། འདི་རུ་བསྡད་པས་མཐོང་ཆེན་རྫོགས་པ་འདྲ། ཅེས་ནས་ལབ་འདུག་བ། འོ་འདི་གས་དེ་ག་རེ་རེད་ཟེར་དུས་ཙམ་པ་ལ་རྣམ་དབྱེ་བདུན་པ་བསྟན་གནས་ཀྱི་དཔེ་བརྗོད་ཆགས་ཀྱི་ཡོད་རེད། ད་ཕལ་ཆེར་འདི་འདྲས་ཅིག་གིས་འབྲི་བ་བྱས་ནས། དེ་གས་དེ་གི་དཔེ་བརྗོད་དེ་སོ་སོའི་ངོས་ནས་ད་གང་མང་མང་ཅིག་བྲིས་ཡ་འབད་བརྩོན་གནང་བ་ཡིན་ན་ཡག་པོ་ཡོད་རེད། ལགས་སེ། དང་པོ་དུམ་བུ་གཅིག་ང་ཚོ་ཚར་བ་ཞུ་གི་ཡིན། ད་དུམ་བུ་གཅིག་ཚར་བ་བྱས་ནས་ད་གཉིས་པ་འདི་སྒང་ལ་སླེབས་ཡོང་དུས་ཙམ་པ་ལ་ད་ཚེ་སྐབས་འདི་དང་པོ་ཞུ་གི་ཡིན། ཨོ་ཡ། ཚེ་སྐབས་ཟེར་མཁན་དེ་དང་དེ་ཉིད་ཟེར་མཁན་དེ་གཉིས་མཉམ་དུ་མཉམ་དུ་སྦྱངས་བཞག་ན་ཕལ་ཆེར་ཕལ་ཆེར་མ་འགྲིག་པ་གང་ཡོད་མ་རེད། དེ་འདྲ་ཡིན་ཙང་ལས་སླ་པོ་ཞེ་པོ་རེད། དང་པོ་དང་པོ་འདི་ལ་ངས་ཚེ་སྐབས་འདི་ངོ་སྤྲོད་བྱེད་ཀྱི་ཡིན་ད། ཚེ་སྐབས་ཟེར་ཡ་ཅིག་ཡོད་རེད་པ། ཚ་འགྲེང་བུ་ཚེ། ས་ཀ་བཏགས་སྐ་བ་ས་སྐབས་ཟེར་མཁན་དེ་རེད་པ། ཚ་འགྲེང་བུ་ཚེ། ས་ཀ་བཏགས་སྐ་བ་ས་སྐབས། ཚེ་སྐབས་ཟེར་ན་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་དུས་ཚོད་སྟོན་པ། ཚེ་སྐབས་ཀྱི་གོ་དོན་ག་རེ་བཞག་གི་རེད་མི་འདི་ཚོ་ལས་སླ་པོ་ཞེ་པོ་རེད་འདུག་བ། དུས་སྟོན་པའི་ལ་དོན་ཅན་གྱི་ཕྲད་ལ་ནི་ཚེ་སྐབས་ཟེར་དགོས་རེད། ད་ཚེ་སྐབས་ཟེར་མཁན་དེ་དེ་འདྲས་ཅིག་ཡིན་པ་ཡིན་ན་ད་དཔེར་བརྗོད་ཀྱི་ནང་ལོགས་ལ་ག་འདྲས་བྱས་ནས་སྦྱར་གི་ཡིན་ཟེར་ན། དཔེར་བརྗོད་ཀྱི་ནང་ལོགས་ལ། ད་ང་ཚོ་ནམ་རྒྱུན་ཡིན་ན་ག་རེ་བྱེད་ཀྱི་རེད་ཟེར་ན་ཆུ་ཚོད་དང་པོའི་ཐོག་ཏུ་འཛིན་གྲྭ་ཚོགས་ཟེར་ཡ་འདྲ་བོ། ཆུ་ཚོད་6་པ་ལ་ཡར་ལངས་ཟེར་ཡ་འདྲ་བོ། ཉིན་གུང་ལ་ཁ་ལག་ཟ་ཟེར་ཡ་འདྲ་བོ་དང་མཚན་མོར་ཉལ་ཟེར་ཡ་འདྲ་བོ་དེ་ཚོ་རེད་བ། ལས་སླ་པོ་ཞེ་པོ་རེད། ཚེ་སྐབས་ཀྱི་དཔེ་བརྗོད་དེ་ད་ཧ་ལས་པའི་ལས་སླ་པོ་རེད། ད་ཆུ་ཚོད་ཆ་ཚང་སྒང་ལ་སྦྱར་ན་འགྲིག་གི་རེད། ནམ་དུས་ཆ་ཚང་སྒང་ལ་སྦྱར་ན་འགྲིག་གི་རེད། ཉི་མ་གཅིག་གི་ད་དཔེར་ན་ཞོགས་པ། སྔ་དྲོ། ཉིན་གུང་། དགོང་མོ། མཚན་མོ། ཡང་ཞོགས་ཀའི་ཐོ་རངས་དེ་ཚོ་ལ་བེད་སྤྱོད་བྱས་ན་ཡང་འགྲིག་གི་རེད། དཔེར་ན་ཐོ་རངས་སུ་ཡར་ལངས་ཏེ་ཨ་ནི་ཞལ་འདོན་བྱེད། ཞོགས་པར་ཡར་ལངས་ཏེ་ལུས་རྩལ་རྩེ། སྔ་དྲོར་ཨ་ནི་ཐབ་ཚང་དུ་ཕྱིན་ཏེ་ཨ་ནི་ཞོ་ཇ་བཟོས། ཉིན་གུང་དུ་ཨ་ནི་རྦད་དེ་ཨ་ནི་རོགས་པ་དང་མཉམ་དུ་གླེང་མོལ་བྱས། དགོང་མོར་ཨ་ནི་དགོན་པ་ལ་སྐོར་ར་ཕྱིན། དགོང་མོར་ར་ར་དེ་ར་ད་དེ། མཚན་མོར་རང་ཉིད་ཀྱི་ཤག་ཏུ་འཛུལ་ཏེ་ཉལ་ཟེར་འདྲ་བོ་ཅིག་ལབ་པ་ཡིན་ན་དེ་ཚོ་ཚང་མ་ལ་ཚེ་སྐབས་ཀྱི་དཔེ་བརྗོད་ཆགས་ཀྱི་ཡོད་རེད། ཚེ་སྐབས་ཀྱི་དཔེ་བརྗོད་དེ་གལ་ཆེ་ཤོས་འདྲ་བོ་ཡག་ཤོས་གཅིག་དེ་ཁྱེད་རང་གིས་ཉིན་ཐོ་བྲིས་ཀྱི་ཡིན་ན་ཡོང་གི་རེད། ཉིན་ཐོ་བྲིས་དུས་ཙམ་པ་ལ་ཆུ་ཚོད་འདི་འདྲའི་གཅིག་གི་སྐབས་ལ་འདི་འདྲའི་བྱས་པ་ཡིན། ཆུ་ཚོད་འདི་འདྲའི་གཅིག་གི་སྐབས་ལ་འདི་འདྲའི་བྱས་པ་ཡིན་ཟེར་ནས་མང་པོ་ཡོད་རེད་པ། དེ་འདྲ་ཡིན་ཙང་དེ་ཚོ་ཚང་མ་ལ་ཚེ་སྐབས་དཔེ་བརྗོད་ཧ་ལས་པའི་ལས་སླ་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་ངེད་ཀྱི་དཔེ་བརྗོད་འདྲ་བོ་གཅིག་ལས། ཚིགས་བཅད་ནང་ལོགས་ལ་བེད་སྤྱོད་བྱེད་ཡ་རེ་འབད་བརྩོན་བྱེད་ཀྱི་ཡིན། ཆུ་ཚོད་9་པ་ལ་སློབ་གྲྭར་འགྲོ་ཟེར་ཡ་དེ་ཚོ་ད་ཚང་མས་བྲིས་ཤེས་ཀྱི་རེད་པ། འཛིན་གྲྭ་བཞི་པ་ལྔ་པ་བྲིས་ཤེས་ཀྱི་རེད། དེ་འདྲ་ཡིན་ཙང་ངས་ཚིགས་བཅད་ནང་ལོགས་བེད་སྤྱོད་བྱེད་ཡ་འབད་བརྩོན་བྱེད་ཀྱི་ཡིན། ལགས་སེ། ཚིགས་བཅད་ནང་ལོགས་ལ་བྲིས་པ་འདྲ་བོ་ཆ་བཞག་པ་ཡིན་ན་རེད་པ། དང་པོ། ཨོ་ཡ། ང་ཚོ་གཞོན་ནུ་ཟེར་བ། གཞོན་ནུ། གཞོན་ནུའི་དུས་སུ་ག་འོ་ཞ་ན་རོ་གཞོ་ན་གཞོན་ན་ཞ་ན་ཞབས་ཀྱུ་ནུ་འ་གི་གུ་ནི། གཞོན་ནུའི་དུས་སུ། གཞོན་ནུའི་སྐབས་སུ་ཡང་མིན་ན་ཡ། གཞོན་ནུའི་སྐབས་སུ། ཨོ་ཡ། འདི་ཚེ་སྐབས་ཏག་ཏག་ཆགས་ཚར་སོང་ཨ། གཞོན་ནུའི་སྐབས་སུ། ཨ་ནི་ག་རེ་ག་རེ་བྱེད་ག་ས་ལ་བཏགས་སླ་ན་རོ་སློ་བ་སློབ། ལ། མ། འའོ་འབ་དང་འབད། ཨོ་ཡ། གཞོན་ནུའི་སྐབས་སུ་སློབ་ལ་མ་འབད་ན། ཨོ་ཡ། ཨོ་དེ། ཚེ་སྐབས་ཀྱི་དཔེ་བརྗོད་གཅིག་ཆགས་ཀྱི་ཡོད་རེད་པ། ཡང་མ་འབད་ན་བྲི་མི་དགོས་པ་བྱས་ནས་གཞོན་ནུའི་སྐབས་སུ་སློབ་ལ་འབད་བྲིས་བཞག་ན་ཡང་ཚེ་སྐབས་དཔེ་བརྗོད་རེད་ཚར། ཨོ་ཡ། ཡིན་ན་ཡང་ད་འདི་ངས་ཚིགས་བཅད་ཤོ་ལོ་ཀ་གཅིག་བྱས་ནས་འགྲོ་གི་ཡོད་པ་ཡིན་དུས་གཞོན་ནུའི་དུས་སུ་སློབ་ལ་མ་འབད་ན། ཨ་ནི། འདི་པ། ཨ་ནི་རྒས་པའི་སྐབས་སུ་ཟེར་བཞག་ན་ར་ག་བཏགས་རྒ་ས་རྒས། པའི། ཨ་ནི་ཚ་འགྲེང་བུ་ཚེ། ན། རྒས་པའི་ཚེ་ན་ཟེར་ལབ་འོང་དུས་ཡང་འདི། འདི་ཚེ་སྐབས་ཏག་ཏག་དཔེ་བརྗོད་ཆགས་ཀྱི་འདུག་བ། རྒས་པའི་ཚེ་ན། འའོ་ག་ཡ་བཏགས་གྱ་ན་རོ་གྱོ་དང་འགྱོད། འགྱོད་ཀྱང་། མི་ཕན་པས་ཟེར་བྱ་བ། ཕན་ཐོགས་མེད་ཟེར་ལབ་ན་ཡང་འགྲིག་འདུག་མི་ཕན། མི་ཕན་པས། ཨོ་ཡ། དེ། གཞོན་ནུའི་དུས་སུ་སློབ་ལ་མ་འབད་ན། རྒས་པའི་ཚེ་ན་འགྱོད་ཀྱང་མི་ཕན་པས། བྱས་ཙང་ས་ཞབས་ཀྱུ་སུ་ན་འདི་ཚོ་གཉིས་ཀ་ལོ་ནི་ག་རེ་དཔེ་བརྗོད་རེད། ཚེ་སྐབས་དཔེ་བརྗོད་རེད་ད་རེད་བ། ཨོ་ཡ། གཞོན་ནུའི་དུས་སུ་སློབ་ལ་མ་འབད་ན། རྒས་པའི་ཚེ་ན་འགྱོད་ཀྱང་མི་ཕན་པས། ཨ་ནི། དེ་ནི་ག་རེ་ལབ་པ། དུས་ནམ་ཀུན་ཏུ་ལབ་ཤེ་ན་ཏག་ཏག་རེད་བ། དུས་ནམ་ཀུན་ཏུ་ད་ཤམ་དུ་དུས་ས་དུས། ཨ་ནི་ནམ་རྣམ་པ་ཀུན་ཏུ། ར་ན་བཏགས་རྣ་མ་རྣམ། དུས་ནམ་ཀུན་ཏུ། དུས་ནམ་ཀུན་ཏུ། འདི་ད་ཤམ་དུ་ཏུ་དེ་ལ་དོན་གྱི་ཕྲད་དེ་ད་ཚད་ཀ་ཏག་ཏག་ཆགས་དགོས་པ་རེད་དེ། དུས་ནམ་ཀུན་ཏུ་རེད་བ། ཨ་ཡ། གཞོན་ནུའི་དུས་སུ་སློབ་ལ་མ་འབད་ན། རྒས་པའི་ཚེ་ན་འགྱོད་ཀྱང་མི་ཕན་པས། དུས་ནམ་ཀུན་ཏུ། ཨ་ནི། དུས་ནམ་ཀུན་ཏུ་བརྩོན་པ། བརྩོན་པ་མི་འདོར་བ་ཟེར་ལ་ཤ་ན་རེད་བ། བརྩོན་འགྲུས་མི་འདོར་བ་ཟེར་ན་ཡང་རེད་དོ། བརྩོན་པ་མི་འདོར་བ་ལ་ནི་སྙིང་རྗེ་ཨ་ཡ། བརྩོན་པ་མི་འདོར་བ། འའོ་ད་ན་རོ་དོ་ར་འདོར། འོ་ཡ། དུས་ནམ་ཀུན་ཏུ་བརྩོན་པ་མི་འདོར་བར། ཨ་ནི་ག་རེ་བྱེད་པ། ཨ་ནི། ག་རེ་སྤང་དགོས། བརྩོན་འགྲུས་ཀྱི་ལོག་ཕྱོགས་ལེ་ལོ་རེད་པ། ལེ་ལོ་ཅི་ཞིག་ད། ཨ་ནི་དུས་ནམ་ཀུན་ཏུ་ཨ་ནི་ག་སོ་རེ་བརྩོན་པ་མི་འདོར་བ། ལེ་ལོ་ག་ཚོད་ཡོད་རེད། རྣམ་པ་གསུམ་ཡོད་རེད་པ། ལེ་ལོ་རྣམ་གསུམ། གའོ་ས་ཞབས་ཀྱུ་སུ་མ་གསུམ། ལེ་ལོ་རྣམ་གསུམ། ཨ་ནི། གཏན་དུ། འོ། གའོ་ཏ་ན་གཏན། ད་ཞབས་ཀྱུ་དུ། ས་པ་བཏགས་སྤ་ན་རོ་སྤོ་ང་ས་སྤོངས། ཤ་གི་གུ་ཤི་ག་ཤིག་འདི་སྐུལ་ཚིག་ཡིན་ཙང་ཤིག་ལེགས་རེད་བ། སྤོངས་ཤིག་ད་འདི་སྐུལ་མའི་བཟོ་འདྲ་བ་བྲིས་བཞག་ཡིན་ད་ཨང་ཟེར་ཏེ་བྲིས་བཞག་ཡིན། འོ་ཡ། ད་འདི་འདྲ་བ་ཅིག་ཡིན་པ་ཡིན་ན། འོ་ཡ། ད་གཟིགས་དང་རེད་བ། གཞོན་ནུའི་དུས་སུ་སློབ་ལ་མ་འབད་ན། རྒས་པའི་ཚེ་ན་འགྱོད་ཀྱང་མི་ཕན་པས། དུས་ནམ་ཀུན་ཏུ་བརྩོན་པ་མི་འདོར་བ། ལེ་ལོ་རྣམ་གསུམ་གཏན་དུ་སྤོངས་ཤིག་ཨང་ཟེར་ཡ་འདྲ་བ་ཅིག་ཡིན་པ་ཡིན་ན། ད་འདི་ཚད་བཀག་གི་དཔེར་བརྗོད་ཆགས་ཡོད་པ་རེད། ཚད་བཀག་གི་དཔེར་བརྗོད་ག་འདྲ་ཆགས་ཀྱི་འདུག་ལྟོས་དང་། གཞོན་ནུའི་དུས་སུ་སློབ་ལ་འབད་ཟེར་ཡ་དེ་ཚད་བཀག་རེད་བ། གང་ཡིན་ཟེར་ན་སྐབས་སུ་སུ་སྒྲ་དེ་ཚད་བཀག་དཔེར་བརྗོད་ཆགས་ཡོད་རེད། རྒས་པའི་ཚེ་ན་ཟེར་དུས་ཙམ་པ་ལ་རྒན་གོག་ཆགས་པའི་སྐབས་ལ་ཟེར་བ་རེད། དེ་འདྲ་ཡིན་ཙང་ཚད་བཀག་རེད། འགྱོད་པ་བྱས་ནས་ཕན་གྱི་མ་རེད་ཟེར་བ་རེད། དུས་ནམ་ཀུན་ཏུ་ཟེར་ན་དུས་ཚོད་ག་དུས་ཡིན་ན་ཡང་ཟེར་བ་རེད། རེད་བ། ཡིན་ཙང་ཡིན་པའི་ཡིན་དུས་ད་ཞབས་ཀྱུ་ཏུ་ལ་དོན་གྱི་ཕྲད་འདི་ཚད་བཀག་ཆགས་པ་རེད། ལེ་ལོ་རྣམ་གསུམ་གཏན་དུ་སྤོངས་ཤིག་ཨང་། སྤང་དགོས་རེད། ག་དུས། གནས་སྐབས་སྤང་ཡ་རེད་པས་མ་རེད། དུས་གཏན་དུ་སྤང་ཡ་ཡིན་ཙང་གཏན་དུ་ཞེས་པའི་དུ་སྒྲ་དེ་ནི་ལ་དོན་ག་སོགས་རེད། ལ་དོན་གྱི་ཕྲད། ཨ་ནི་འདི་ཚད་བཀག་ཕྲད་ཆགས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་དོན་དག་ནི་ཧ་མ་གོ་ཡ་ཁེ་ཁུ་བྱེད་ཡ་མ་རེད། གཞོན་ནུ་ཡིན་པའི་སྐབས་དེ་ལ་ཡ་རང་ཉིད་ཀྱི་ངོས་ནས་སློབ་སྦྱོང་ལ་ཡ་འབད་བརྩོན་མ་བྱས་པ་ཡིན་ན། རྒན་གོག་ཆགས་པའི་སྐབས་དེ་ལ་འགྱོད་པ་བྱས་ན་ཡང་ཕན་ཐོགས་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་པས་ཟེར་ནས་ས་ཞིག་རྒྱག་དོ་དེ་བྱེ་བྲག་རྒྱུ་མཚན་ལ་འཇུག་པ། དེ་འདྲ་ཡིན་པ་ཡིན་ཙང་དུས་དང་རྣམ་པ་ཀུན་ཏུ་སོ་སོའི་ངོས་ནས་བརྩོན་འགྲུས་དེ་མ་དོར་བ་བྱས་ནས་ལེ་ལོ་རྣམ་པ་གསུམ་སོ་སོ་ལ་ཅིག་གན་འཇོན་གི་མ་རེད་བསམ་ཡ་གི་ཨ་ནི་ག་རེ་ཟེར་དགོས་རེད། བདག་ཉིད་ལ་བརྙས་པའི་ལེ་ལོ་དང་། ཡང་ཅིག་ཏོག་ཙམ་བྱས་ཡང་མ་བྱས་ངན་དེ་ངན་སྒྱིད་ལུག་པའི་ལེ་ལོ་དང་། ཡང་བྱས་བསྡད་པ་གང་ཞིག་ལ་བྱེད་མི་དགོས་ཡ་རྐྱང་རྐྱང་བྱས་བསྡད་ཡ་གི་བྱ་བ་ངན་ཞེན་གྱི་ལེ་ལོ། འོ་དེ་ཚོ་གསུམ་པོ་དེ་རྦད་དེ་ཁོ་རང་སྤང་དགོས་རེད། དུས་གཏན་དུ་སྤོངས་ཤིག་ཨང་ཟེར་ནས་ལབ་རེད་བ། འོ་དེ་འདྲ་ཡིན་ཙང་གཞོན་ནུའི་སྐབས་སུ་ཞེས་པའི་སུ། རྒས་པའི་ཚེ་ན་ཞེས་པའི་ན། དུས་རྣམས་ཀུན་ཏུ་ཞེས་པའི་ཏུ། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་གཏན་དུ་ཞེས་པའི་དུ། དེ་ཚོ་གྲས་དེ་ག་རེ་དཔེར་བརྗོད་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན་ཚད་བཀག་གི་དཔེར་བརྗོད་ཆགས་ཀྱི་ཡོད་རེད། འོ་ཡ། འདི་ངའི་དཔེར་བརྗོད་རེད་བ། དེ་ནང་བཞིན་བྱས་ནས་ཁྱེད་རྣམ་པ་ཚོ་གིས་སོ་སོའི་ངོས་ནས་ད་དཔེར་བརྗོད་འདི་འདྲའི་འདྲ་བ་བྲིས་དགོས་པ་རེད། དེ་བྱས་ནས་སོ་སོ་གི་དཔེར་བརྗོད་འདི་དཔེ་མཚོན་ཙམ་ཞིག་རེད། ཨ་ནི་སོ་སོའི་ངོས་ནས་དཔེར་བརྗོད་གང་མང་མང་ཞིག་བྲིས་རོགས་གནང་ཞུ་ཡ་ཡིན། ལགས་སེ། ད་དེ་གཞུག་གུ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཚད་བཀག་ཟེར་མཁན་དེ་རེད་བ། མ་རེད། དེ་ཉིད་ཟེར་མཁན་དེ་རེད་བ། ད་དེ་ཉིད་ཀྱི་དཔེར་བརྗོད་དེ་འགྲོ་གི་ཡིན་ད། དེ་ཚོ་ལས་སླ་པོ་ཞེ་པོ་རེད། སོ་སོའི་ངོས་ནས་དཔེར་བརྗོད་བྲིས་ཡ་ཞིག་མ་གཏོགས་ཞེ་པོ་ཞེ་པོ་དཀའ་ལས་ཞིག་ཡོད་མ་རེད། ད་དེ་ཉིད་ཟེར་དེ། དེབ་དེ་ཚོ་གི་ནང་ལོགས་ལ་དཔྱད་པ་མང་པོ་བྱས་ཡོད་རེད། གཅིག་རེད། གཉིས་རེད། གསུམ་རེད་ལབ་ནས་མང་པོ་ཞེ་པོ་ཅིག་ལབ་ཡོད་རེད་དེ། ང་རང་ཚོའི་ངོས་ནས་སྤུ་གུ་ཆུང་ཆུང་དང་ལྷག་པར་དུ་མགོ་ནས་སྦྱང་མཁན་དེ་ཚོ་གིས་ཨ་ནི་དཀའ་ལས་ཁག་པོ་དེ་ཚོ་ནང་ལོགས་ལ་ཇུས་གཏོགས་བྱེད་དགོས་ཡ་ཡོད་མ་རེད། སྔོན་མའི་གི་མཁས་པ་དེ་ཚོ་གིས་གཅིག་དེ་ཉིད་དེ་གཅིག་རེད། གཉིས་རེད། གསུམ་རེད། མང་པོ་ཞེ་པོ་ཅིག་ལབ་དགོས་རེད། ཡིན་ན་ཡང་ང་རང་ཚོ་གི་དང་པོ་སྦྱང་མཁན་དེ་ཚོ་གིས་དེ་ཉིད་ཀྱི་དཔེར་བརྗོད་བྲིས་ཡ་དེ་གལ་ཆེ་ཤོས་རེད་མ་གཏོགས། དེ་ཉིད་འདི་དེ་ཉིད་རེད་མ་རེད། ན་ལ་ཉིད་དེ་ཉིད་ལ་འཇུག་གི་རེད་འཇུག་གི་མ་རེད་ཟེར་ཡ་རེད། མཁས་པ་གི་ཁམས་ལ་ཁྱད་དུ་ཚེ་བའི་མཁས་པ་གི་ལྟ་གྲུབ་དེ་རྩ་བ་ཉིད་ནས་མཉམ་དུ་སྤྲེལ་རེས་བཏང་གི་ཡོད་མ་རེད། དེ་མཉམ་དུ་སྤྲེལ་རེས་མ་བཏང་བའི་སྟེང་ནས་ང་ཚོ་ག་རེ་བྱེད་དགོས་རེད་ལབ་པ་ཡིན་ན་དེ་ཉིད་ཀྱི་དཔེར་བརྗོད་བཞག་ཤེས་པ་བྱེད་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་དེ་ཉིད་ཀྱི་དཔེར་བརྗོད་ཅིག་བཞག་གི་ཡིན་ད་རོ། ད་འགྲོ་གི་དེ་ཉ་གི་གུ་ཉི་ད་ཉིད། ལགས་སེ། འོ་ཡ། ད་དེ་ཉིད་ཀྱི་དཔེར་བརྗོད་ཅིག་བཞག་པའི་སྐབས་དེ་ལ། ང་ཚོས་ཡོངས་གྲགས་ལ་དཔེ་བརྗོད་ག་རེ་བཞག་གི་རེད་ལབ་པ་ཡིན་ན། ལས་སླ་ཤོས་སླ་ཤོས་དེ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན་མི་དེ་གཟུགས་པོ་ཆུང་དུ་འགྲོ་གི་ཡོད་ན། གཟུགས་པོ་ཆུང་དུ་འགྲོ་མཁན་དེ་འདྲ་ཡང་ཡོད་ཀྱི་རེད་བ། ཆ་ཞབས་ཀྱུ་ཆུ་ང་ཆུང་། ད་ཞབས་ཀྱུ་དུ། ཨོ་ཡ། ཆུང་དུ་འགྲོ་ཡ་འདྲ་བོ་ཅིག་ཡིན་པ་ཡིན་ན། དེ་གི་ཆུང་དུ་ཞེས་པའི་དུ་སྒྲ་དེ་ག་རེ་ཆགས་ཀྱི་ཡོད་རེད། དེ་ཉིད་ཀྱི་དཔེ་བརྗོད་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ལས་སླ་ཤོས་འདྲ་བོ་ཅིག་ལབ་པ་ཡིན་ན། ད་དཔེར་ན་ང་ཚོ་འདི་འདྲའི་བེད་སྤྱོད་བྱེད་ཀྱི་རེད་བ། ཤིན་ཏུ་དཀར་ཟེར་ཡ་འདྲ་བོ་དེ་འདྲ་བེད་སྤྱོད་བྱེད་ཀྱི་རེད་བ། ཤིན་ཏུ་དཀར་ཟེར་ཡ་འདྲ་བོ་ཅིག་གི་བེད་སྤྱོད་བྱེད་པའི་སྐབས་དེ་ལ་འདི་གི་ལ་དོན་གྱི་ཕྲད་དེ་དེ་ཉིད་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི། ཨ་ནི་ད་ག་ནང་བཞིན་གྱི་དཔེར་ན་ཆ་བཞག་གི་ཡིན་ན། རབ་ཏུ། མ་འོ་ཛ་འགྲེང་བུ་མཛེ་ས་མཛེས། རབ་ཏུ་མཛེས་ཟེར་ཡ་འདྲ་བོ་ཅིག་ལབ་པ་ཡིན་ན། དེའི་གི་ད་ཞབས་ཀྱུ་དུ་དེ་ཡང་དེ་ཉིད་ཀྱི་དཔེ་བརྗོད་ཆགས་ཀྱི་ཡོད་རེད། ད་དེ་ཚོ་ཕྲད་དེ་དཔེ་བརྗོད་དེ་ཚོ་ལས་སླ་པོ་ཞེ་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ངས་འདི་ལ་མང་པོ་ཞེ་པོ་ཅིག་འགྲེལ་བཤད་རྒྱག་འབད་བརྩོན་བྱེད་ཀྱི་མེད། ངས་གཙོ་བོ་དེ་ག་རེ་བྱེད་ཀྱི་ཡིན་ལབ་ཡིན་ན། དེ་གོང་ལ་ངས་འགྲེལ་བཤད་ཞུས་པ་ནང་བཞིན་རེད། དཔེ་བརྗོད་སྙན་པོ་འདྲ་བོ་ཅིག་བཞག་ཡག་གི་འབད་བརྩོན་བྱེད་ཀྱི་ཡིན། ད་དེ་ལ་ཡང་ཨ་ནི་ཁྱེད་རྣམ་པ་ཚོ་གིས་སོ་སོའི་ངོས་ནས་དཔེ་བརྗོད་བྱེད་ཡག་འབད་བརྩོན་བྱེད་དགོས་རེད། ད་དེ་ཡང་ངས་མཉམ་དུ་འདྲ་བོ་ཅིག་ང་ཚོ་དཔེ་བརྗོད་ཅིག་བཞག་པ་ཡིན་ན། ད་ག་རེ་སྒང་ལ་བཞག་ན་ཡག་པོ་ཡོད་ས་རེད་ཟེར་དུས་ཙམ་པ་ལ་རེད། ཨོ་ཡ། ཨོ་ཡ། དཔེར་ན་ཆ་བཞག་གི་ཡིན་ན། ད་དེང་སང་ཡིན་ན་ཅིག་ག་རེ་ཟེར་དགོས་རེད། བུ་མོ་ཅིག་གི་སྐོར་ལ་ངས་དཔེ་བརྗོད་བཞག་གི་ཡིན། ད་འདི་མ་བཞག་ནས་དུས་རིང་པོ་འགྲོ་ཕྱིན་སོང་། ད་བུ་མོ་གཅིག་གི་སྐོར་ལ་དཔེ་བརྗོད་བཞག་ཡ་བྱས། དེ་ཉིད་ཀྱི་དཔེ་བརྗོད་དེ་མཉམ་དུ་སྦྱར་ནས་འགྲོ་དགོས་ཀྱི་ཡོད་ན་ག་འདྲས་ཅིག་འགྲོ་དགོས་པ་རེད་ཟེར་དུས་ཙམ་པ་ལ། ཡ། ད་བུ་མོ་གཅིག་གི་སྐོར་ལ་དཔེ་བརྗོད་བྲིས་དགོས་ཀྱི་ཡོད་ན། ལམ་སང་ཁོ་རང་གི་ཞལ་རས། སྐུ་གཟུགས། ཐུགས་སེམས་སུ་མ་མཉམ་དུ་སྦྱར་ན་འགྲིག་གི་ཡོད་རེད་བ། དེ་འདྲ་ཡིན་ཙང་ཞལ་རས་ཞ་ལ་ཞལ་རེད་བ། ཞ་ལ་ཞལ། ཞ་ལ་ཞལ་ར་ས་རས། ད་ལས་སླ་པོ་ཅིག་བྲིས་བཞག་གི་འདུག་རེད་བ། ཞལ་རས་དཀར་གསལ་ཟླ་བའི། ཞལ་རས་དཀར་གསལ། ད་འདི་འདྲའི་འདྲ་བོ་ཞིག་བྲིས་ཡོང་དུས་ཙམ་པ་ལ། སྙན་ངག་གི་ཚིག་འདི་འདྲའི་ཁ་ཤས་ཁ་ཤས་ཀྱིས་ཤེས་ཐུབ་ན་ཏོག་ཙམ་ཅིག་ཡང་སྙན་ངག་བྲིས་ཡ་ལ་ཡག་འགྲོ་གི་རེད། དེ་འདྲ་ཡིན་ཙང་ཞལ་རས་དཀར་གསལ་ཟླ་བའི། ཨ་ནི། འོད་དུ་འཚེར། འོད་དུ། འའོ་ཚ་འགྲེང་བུ་འཚེ་ར་འཚེར། ཨོ་ཡ། ཨོ་ཡ། དེ་འདྲའི་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། ཞལ་རས་དཀར་གསལ་ཟླ་བའི་འོད་དུ་འཚེར་ཟེར་ཡ་དེ། ཨོ་ཡ། འོད་དུ་འཚེར་ཞེས་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས། དེ་ཉིད་ཀྱི་དཔེ་བརྗོད་ཅིག་ཆགས་ཀྱི་ཡོད་རེད། འོད་དུ་འཚེར། ཞལ་རས་དཀར་གསལ་ཟླ་བའི་འོད་དུ་འཚེར། རེད་བ། ད་ནང་བཞིན་གྱི། སྐུ་གཟུགས་དེ་ག་འདྲས་ཅིག་སྒང་ལ་བཞག་ག་འོ་ཡ། ད་དཔེར་ན་ཆ་བཞག་ཡིན་ན་སྐུ་གཟུགས་དེ། འོ་ཡ། སྐུ་གཟུགས་དེ། ཆགས་ལྡན་འགུགས་པའི། ཨ་ནི། འོ། སྐུ་གཟུགས་ཆགས་ལྡན། ཆ་ག་ས་ཆགས། ལ་ད་བཏགས་ལྡ་ན་ལྡན། ཆགས་ལྡན། རེད་བ། སྐུ་གཟུགས་ཆགས་ལྡན་འགུགས་པའི། ལ་ཅ་བཏགས་ལྕ་ག་ས་ལྕགས། ཀ་ཡ་བཏགས་ཀྱ་ཞབས་ཀྱུ་ཀྱུ་ར་ཀྱུར། སྐུ་གཟུགས་ཆགས་ལྡན་འགུགས་པའི་ལྕགས་ཀྱུར། མཛད་ཡ། འོ་ཡ། ད་འདིའི་དཔེ་བརྗོད་དེ་ཡང་ཏོག་ཙམ་མི་འདྲ་བ་རེད་ད། སྐུ་གཟུགས་ཆགས་ལྡན་འགུགས་པའི་ལྕགས་ཀྱུར་མཛད། ཡང་མིན་ན་ལྕགས་ཀྱུར་གནང་ཟེར་རོ་ཞིག་དེ་ཡང་འདི་ཁ་ཤས་ཤིག་གོ་བ་ནོར་སྐྱོན་དེ་འདྲས་ཡང་མང་། གོ་བ་ནོར་སྐྱོན་དེ་འདྲས་ཆགས་སྲིད་རེད། ལྕགས་ཀྱུར་གནང་ཟེར་བྲིས་བཞག་ན་ཡག་ག་འདུག་སྙན་ངག་སྙན་པོ་ཆགས་བསྡད་ཀྱི་ཡོད་ན་ཡང་གོ་བ་ནོར་སྐྱོན་ཆགས་སོང་ན་དཔེ་ཟ་ས་རེད། བྱས་ཙང་སྐུ་གཟུགས་ཆགས་ལྡན་འགུགས་པའི་ལྕགས་ཀྱུར་གནང་། འདི་གི་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨོ་ཡ། ལ་དོན་ཕྲད་འདི་ཨ་ནི་དེ་ཉིད་ཀྱི་དཔེ་བརྗོད་བྱས་རེད་བ། ཞལ་རས་དཀར་གསལ་ཟླ་བའི་འོད་དུ་འཚེར། སྐུ་གཟུགས་ཆགས་ལྡན་འགུགས་པའི་ལྕགས་ཀྱུར་གནང་། ཨ་ནི། ད་ཐུགས་དེ་བཞག་གི་ཡིན་ད་ར་བ། ཐུགས་སེམས། འོ་ཡ། ད་ཐུགས་དེ་ཡ་ཞེ་པོ་ཡོད་མདོག་མདོག་ཅིག་བཟོས་བཞག་གོ། ཐུགས་སེམས། ཐུགས་སེམས། ཨ་ནི། ཡིད་རབ་འཕྲོག་པའི། འོ་ཕ་ར་བཏགས་ཕྲ་ང་རོ། འཕྲོག་ག་འཕྲོག། ཐུགས་སེམས་ཡིད་རབ་འཕྲོག་པའི། ཨ་ནི། དཔལ་དུ་འཁྲུངས། འོ་ཡ། དེ་འདྲའི་འདྲ་བོ་ཆ་བཞག་པ་ཡིན་ན་འདི་ལ་དོན་གྱི་ཏག་ཏག་དེ་ཉིད་ཀྱི་དཔེ་བརྗོད་ཆགས་པ་རེད་བ། ཐུགས་སེམས་ཡིད་རབ་འཕྲོག་པའི་དཔལ་དུ་འཁྲུངས། ཨ་ནི། མཛེས་ལྡན། མཛེས་ལྡན་ལྷ་མོ། རེད་བ། མཛེས་ལྡན། མཛེས་ལྡན་ལྷ་མོ། མི་ཡི་ཚུལ་དུ་བྱོན། དེ་འདྲའི་འདྲ་བོ་ཅིག་ལབ་པ་ཡིན་ན་ཚུལ་དུ་ཞེས་པའི་དུ་སྒྲ་དེ་འདིར་བྱས་པ་རེད། ད་ངས་འདིའི་ཐོག་ནས་དཔེ་བརྗོད་ངོ་སྤྲོད་བྱེད་ཀྱི་ཡིན་ད། ལགས་སེ། དེ་ཉིད་ཟེར་དེ། ཕྲུ་གུ་འཛིན་གྲྭ་བཞི་པ་ལྔ་པ་དེ་ཚོ་གི་ཆུང་དུ་འགྲོ། ཤིན་ཏུ་དཀར། རབ་ཏུ་མཛེས་ལབ་ཡ་འདྲ་བོ་དེ་འདྲ་ཅིག་རེད་ད། ད་ང་ཚོ་ཨོ་ཙི་འཛིན་གྲྭ་ཡར་སླེབས་ཚར་མཁན་འདྲ་བོ་ཡིན་ན། དཔེ་བརྗོད་བྲིས་པའི་སྐབས་དེ་ལ་སྙན་ངག་གི་ནང་ལ་སྙན་པོ་བྲིས་ཡ་འབད་བརྩོན་བྱེད་དགོས་རེད། ད་འདི་འདྲ་བོ་ཅིག་ཡིན་ན། ཞལ་རས་དཀར་གསལ་ཟླ་བའི་འོད་དུ་འཚེར། དུ་དེ་དེ་ཉིད་དཔེ་བརྗོད། སྐུ་གཟུགས་ཆགས་ལྡན་འགུགས་པའི་ལྕགས་ཀྱུར་སྣང་། ར་དེ་དེ་ཉིད་དཔེ་བརྗོད། ཐུགས་སེམས་ཡིད་རབ་འཕྲོག་པའི་དཔལ་དུ་འཁྲུངས། དུ་དེ་དེ་ཉིད་ཀྱི་དཔེ་བརྗོད། མཛེས་ལྡན་ལྷ་མོ་མི་ཡི་ཚུལ་དུ་བྱོན། ཚུལ་དུ་དེ་ག་རེ་བྱས་རེད། དེ་ཉིད་ཆགས་ཡོད་རེད། ད་དེ་ཡིན་པའི་རྒྱུ་མཚན་ངས་བཤད་ཀྱི་ཡིན་ད། དང་པོ། ཞལ་རས། ཞལ་རས་དེ་དཀར་གསལ་ཟླ་བའི་འོད་ཀྱི་རྣམ་པ་བྱས་ནས་མར་འཚེར་བསྡད་ཤག་ལབ་འོང་དུས། དེ་ཉིད་ཆགས་བསྡད་ཡོད་རེད། སྐུ་གཟུགས་དེ་ག་འདྲས་ཞིག་རེད་བསྡད་ཤག་ཟེར་དུས་ཆགས་པ་དང་ལྡན་པ། གང་ཟག་ཆགས་པ་དང་ལྡན་པའི་སྐྱེ་བོ་སྐྱེས་པ་ཕོ་དེ་གས་དེ་གི་སེམས་པ་འགུག་ཐུབ་ཡ་གི་ལྕགས་ཀྱུ་གི་རྣམ་པ་འདྲ་ཞིག་སླེབས་བསྡད་ཤག་ལྕགས་ཀྱུར་སྣང་། ར་ར་ཞིག་བྲིས་འདུག་བ། ལྕགས་ཀྱུ་སྣང་ལབ་ཡ་མ་རེད། ལྕགས་ཀྱུར་སྣང་། དེ་འདྲ་ཡིན་ཙང་ར་དེ་དེ་ཉིད་རེད། ཨ་ནི་ཐུགས་སེམས་ཡིད་རབ་འཕྲོག་པའི་དཔལ་དུ་འཁྲུངས་ལབ་དུས་ཙམ་པ་ལ་ཁྱེད་རང་གི་ཐུགས་སེམས་དེ་ག་འདྲ་ཞིག་རེད་ཤག་ཟེར་ན། མི་སུ་འདྲ་ཅིག་ཡིན་ན་ཡང་ཡིད་རང་དབང་མེད་པར་འཕྲོག་སྡོད་ཡ་གི་དེ་གི་དཔལ་དང་དེ་གི་ཕུན་སུམ་ཚོགས་པའི་ནང་ལོགས་ལ་འཁྲུངས་ཤག་དེ་འདྲ་ཡིན་པ་ཡིན་ཙང་མཛེས་ལྡན་ལྷ་མོ་དེ་ཁྱད་གཞི་གང་ཟག་དེ་རེད། མཛེས་ལྡན་ལྷ་མོ་དེ་དངོས་གནས་བྱེད་ཀྱི་ཡིན་ན་ལྷ་མོ་རེད་བསྡད་ཤག་ཡིན་ན་ཡང་མི་ཡི་ཚུལ་དུ་བྱོན། མི་ཡི་རྣམ་པ་ལ་བྱོན་ཤག་ཟེར་ནས་ལབ་ཡོང་དུས། དེ་འདྲ་ཡིན་ཙང་འོད་དུ་འཚེར། ལྕགས་ཀྱུར་སྣང་། དཔལ་དུ་འཁྲུངས། ཚུལ་དུ་བྱོན། དེ་གས་དེ་ཡོངས་སུ་རྫོགས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དེ་ཉིད་ཀྱི་དཔེ་བརྗོད་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་དཔེ་བརྗོད་འདྲ་པོ་ཅིག་བྲིས་པ་ཡིན་ན། ད་འདུག་སེ་བྱས་ནས་བྲིས་ཡ་འབད་བརྩོན་བྱེད་དགོས་པ་རེད། ད་དེ་གས་དེ་ང་ཚོ་དེ་རིང་ང་ཚོ་བསྟན་གནས་དེ་ཉིད་ཚིག་བཀོད་པའི་དཔེ་བརྗོད་དེ་ང་ཚོའི་ངོས་ནས་བཞག་པ་རེད། ད་ཁྱེད་རྣམ་པ་ཚོའི་ངོས་ནས་ཡང་ཐབས་ཤེས་ངས་ཐབས་ཤེས་ཁ་ཤས་ཤིག་ལབ་ཀྱི་ཡིན། དང་པོ་དང་པོ་དེ་སོ་སོའི་ངོས་ནས་དང་པོ་སྒྲོམ་གཞི་དེ་མགོ་ཚོས་པ་བྱེད་དགོས། འདི་ཚང་མས་མགོ་ཚོས་དགོས་པ་རེད། དེ་གཞུག་གུ་དེ་ལ་སོ་སོའི་ངོས་ནས་བྲིས་དགོས་ཀྱི་ཡོད་ན་བྲིས་ཐུབ་ཀྱི་མེད་པ་ཡིན་ན། མཚམས་མཚམས་བྲིས་ཐུབ་ཀྱི་མ་རེད། དྲང་པོ་བཤད་ན། བྲིས་ཐུབ་ཀྱི་མེད་པ་ཡིན་ན་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། སོ་སོའི་ངོས་ནས་དཔེ་བརྗོད་བྲིས་བཞག་རྒྱུ་དེ་འདྲའི་དེབ་དེ་འདྲ་ཀློག་དགོས་རེད། ཡིན་ན་ཡང་དྲང་པོ་དྲང་རྐྱང་བཤད་ན་དེ་དཔེ་བརྗོད་ཀྱི་དེབ་མང་ཆེ་བ་ནང་ལོགས་ལ་འདི་འདྲའི་འདྲ་བོ་རེད། ཆུང་དུ་འགྲོ། འོད་དུ་འཚེར། ཤིན་ཏུ་མཛེས་འདྲ་བོ་ཞིག་མ་གཏོགས་དཔེ་བརྗོད་ཡག་པོ་རག་གི་མ་རེད། ཨ་ནི་ག་རེ་བྱེད་དགོས་རེད། ཨ་ནི་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། དེབ་ཡག་པོ་དེ་འདྲའི་དཔེ་བརྗོད་ཀྱི་དེབ་མ་ཡིན་མཁན། དེབ་ཡག་པོ་དེ་འདྲ་ཀློག་དགོས་རེད། དཔེར་ན། ཁ་སང་ང་ཚོ་ངོ་སྤྲོད་ཞུས་པ་ནང་བཞིན་རེད། འགྲོ་བ་བཟང་མོའི་གི་རྣམ་ཐར་འདྲ་བོ། སྣང་ས་འོད་འབུམ་གྱི་རྣམ་ཐར་འདྲ་བོ། ད་ག་ནང་བཞིན་གྱི་དགའ་བ་སྟོབས་རྒྱལ་དང་ཡེ་ཤེས་ལྷ་མོའི་གི་སྒྲུང་འདྲ་བོ་སྒྲུང་། ད་ག་ནང་བཞིན་གྱི་ས་སྐྱ་ལེགས་བཤད་སོགས་འདྲ་བོ་དེ་འདྲས་ཀློག་དགོས་རེད། དེ་འདྲས་ཀྱི་ཀློག་པ་ཡིན་ན་དེ་ཚོ་གི་ནང་ལོགས་ལ་ཕྲད་དེ་ཚོ་སླེབས། དེ་ཚོ་གི་ནང་ལོགས་ལ་ཕྲད་དེ་ཚོ་སླེབས་སོང་། ཨོ་ད་འདི་ལ་དོན་དེ་ཉིད་ཀྱི་ཕྲད་རེད་ཤག་ཨོ་འདི་ཕལ་ཆེར་ཚེ་སྐབས་ཀྱི་ཚིག་རེད་ཤག་དེ་ཟེར་ན་ཕྲད་དེ་ཚོ་སོ་སོས་ངོས་འཛིན་བྱེད་ཐུབ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་འདྲའི་ཅིག་ངོས་འཛིན་བྱེད་ཐུབ་སོང་ན་གཞི་ནས་དེ་ནས་སོ་སོའི་ངོས་ནས་རྩོམ་བྲིས་ཡ་ལ་ཞེ་དྲག་ཁེ་ཕན་ཡོད་རེད། དེ་ནས་སོ་སོའི་ངོས་ནས་བྲིས་དགོས་རེད། བྲིས་ཡ་དེ་ལ་ད་ལྟ་ངས་ཡིན་ན་འདི་བ་ལ་ཆ་ཚང་ལ་རྣམ་དབྱེ་ཁ་སོ་རེད། དེ་ཉིད་ཀྱི་དཔེ་བརྗོད་སླེབས་ཡ་དེ་བྲིས་འདུག་ཨ། མཚམས་མཚམས་ཆ་ཚང་ལ་དེ་འོད་དུ་འཚེར། ལྕགས་ཀྱུར་སྣང་། དཔལ་དུ་འཁྲུངས། ཚུལ་དུ་བྱོན་གསུམ་བཞི་ཀ་ལ་སླེབས་དགོས་མ་རེད། བཞི་ཤོ་ལོ་ཀ་གཅིག་བྲིས། དེ་ནང་གཅིག་ལ་མ་གཏོགས་དཔེ་བརྗོད་ནི་དེ་ཉིད་ཀྱི་དཔེ་བརྗོད་མ་སླེབས་ན་འགྲིག་རེད། འདུག་སེ་བྲིས་དགོས་རེད། འདུག་སེ་བྲིས་པ་ཡིན་ན་ཁྱེད་རང་ལ་ཁེ་ཕན་ག་རེ་ཡོད་རེད་ཟེར་ན། ད་དེ་འདྲས་ཅིག་ལྟ་དང་། དང་པོ་དང་པོ་དེ་ལ་ཁྱེད་རང་དག་ཆ་ཡག་གི་འགྲོ་གི་རེད། གཉིས་པ་དེ་ལ་ཁྱེད་རང་གིས་དེ་ཉིད་ཀྱི་དཔེ་བརྗོད་བྲིས་ཀྱི་ཡོད་རེད་དེ། ཆགས་ལྡན་འགུགས་པ། འགུགས་པ་དག་ཆ་ཤེས་འགྲོ་གི་རེད། ཡིན་གཅིག་མིན་གཅིག་འདི་ལ་ལྐུགས་པ་ལབ་ཡ་ཡོད་མ་རེད་བ། འགུགས་བྲིས་དགོས་རེད་བ། དེ་གས་དེ་དག་ཆ་ཤེས་འགྲོ་གི་རེད། ད་གང་ཅི་མདོར་དེད་ན་དཔེར་བརྗོད་གཅིག་བྲིས་པ་དང་མཉམ་དུ་དག་ཆ་དང་རྟགས་འཇུག་དང་སུམ་ཅུ་པ་དང་སྙན་ངག་དང་ཆ་ཚང་མཉམ་དུ་སླེབས་ཀྱི་རེད། དེ་སླེབས་པ་ཡིན་ན་ད་ང་ཚོ་དྲང་པོ་དྲང་བཞག་བཤད་པ་ཡིན་ན་ད་ལྟ་བར་དུ་ངས་ཏོག་ཙམ་གྲ་རྒྱས་པོ་ལྷོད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 ་འགྲོ་གི་རེད། ད་དེའི་རྗེས་ལ་ཨ་ནི་མགྱོགས་སུ་མགྱོགས་སུ་བཏང་གི་རེད། གང་ཡིན་ཟེར་ན་དཔེར་བརྗོད་བྲིས་སྟངས་ཆ་ཚང་གཅིག་པ་རེད། ཞེ་པོ་ཞེ་པོ་ཅིག་དམིགས་བསལ་གྱི་གལ་དགོས་ཅིག་ཡོད་མ་རེད། དཔེར་བརྗོད་སོ་སོའི་ངོས་ནས་བྲིས་དགོས་རེད། དཔེར་བརྗོད་བྲིས་ཡ་དྲན་གྱི་མི་འདུག་ན། ག་རེ་སྐྱོན་རེད་ཟེར་ན་ཁྱེད་རང་དེབ་ཀློག་ཡ་ཉུང་དྲགས་པའི་སྐྱོན་རེད། དེ་འདྲ་ཡིན་ཙང་དེབ་ཀློག་དགོས་རེད། དེབ་ཀློག་ཡ་དེ་དང་གཅིག་སོ་སོའི་དཔེར་བརྗོད་བྲིས་ཡ་དེ་གཉིས་དེ་བྱས་དང་། ཕལ་ཆེར། དེའི་རྗེས་མ་དེ་ལ་འབྲེལ་སྒྲ་བྱེད་སྒྲ་རེད་བ། དེའི་རྗེས་དུ་བ་ནི་སོ་སོའི་བསླབ་མཁན་མེད་པ་བྱས་ནས་སོ་སོ་རང་གི་ངོས་ནས་སྦྱང་ཐུབ་མཁན་འདྲ་བོ་ཆགས་འགྲོ་གི་རེད། དེ་འདྲ་ཆགས་སོང་ན་ད་ཡག་ཤོས་རེད་བ། འོ་དེ་འདྲ་ཡིན་པ་ཡིན་དུས་ཙམ་ལ་ཁྱེད་རྣམ་པ་ཚོ་གིས་དེ་འདྲའི་གི་དཔེར་བརྗོད་གང་མང་མང་ཅིག་བྲིས་ཡ་འབད་བརྩོན་བྱེད་ཡ་གལ་ཆེན་པོ་རེད། དེ་ལ་དཔེར་བརྗོད་བྲིས་མ་ཐུབ་ཡ་གི་འགག་རྩ་གཙོ་བོ་དེ་དེབ་མ་ཀློག་ཡ་དེ་རེད། དེ་འདྲ་ཡིན་ཙང་དེབ་ཀློག་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་ཁ་སང་ངས་དེབ་ཀློག་ཡ་དེ་འདྲ་མང་པོ་ངོ་སྤྲོད་བྱས་པ་ཡིན། དེ་རིང་ངས་དེབ་མི་འདྲ་བ་ཅིག་ངོ་སྤྲོད་བྱེད་ན་བསམ་བྱུང་། དེ་ག་རེ་རེད་ཟེར་དུས། ཨ་ནི། མགར་བ་སྟོབས་རྒྱལ་དང་ཡེ་ཤེས་ལྷ་མོའི་སྒྲུང་ཟེར་ཆོག་རེད། སྔོན་མ་ཡིན་ན་ལྷ་ས་ནང་ལོགས་ལ་མཁས་དབང་རྡོ་རྗེ་རྒྱལ་པོས་ཕྱོགས་སྒྲིག་བྱས་བཞག་ཨ་ནི། རྒྱལ་དབང་རྡོ་རྗེ་རྒྱལ་པོའི་གསུང་འབུམ་འོག་ལ་ཡོད་རེད། དེང་སང་དེབ་དེ་ཚོ་ག་ས་ག་ལ་རག་གི་ཡོད་རེད། མགར་བ་སྟོབས་རྒྱལ་དང་ཡེ་ཤེས་ལྷ་མོའི་སྒྲུང་ཟེར་ཅིག་དེ་གས་དེ་ཡི་ནང་ལོགས་ལ་འདི་གའི་དཔེར་བརྗོད་མང་པོ་ཡོད་རེད། ལྷག་པར་དུ་ཡང་ཕར་ཚུར་ཡི་གེ་བསྐུར་ནས་དེ་འདྲ་ཡོད་པ་དང་ཨ་ནི་ཕར་ཚུར་སྐད་ཆ་འདྲ་མི་འདྲ་དེ་གས་དེ་ཚིགས་བཅད་ནང་ལོགས་ལ་བཤད་རེས་བཏང་བྱས་ནས་ཞེ་པོ་སྙན་པོ་ཡོད་རེད། དེ་འདྲ་ཡིན་ཙང་ཁྱེད་རྣམ་པ་ཚོས་མགར་བ་སྟོབས་རྒྱལ་དང་ཡེ་ཤེས་ལྷ་མོའི་སྒྲུང་དེ་ཀློག་པ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད། དེ་དང་མཉམ་དུ་སོ་སོའི་ངོས་ནས་ད་དེ་ཉིད་དང་ཚེ་སྐབས་དང་རྟེན་གནས་ཟེར་ཡག་གི་དཔེར་བརྗོད་དེ་གས་དེ་སོ་སོའི་ཉིན་ཐོ་ནང་ལོགས་ལ་བྲིས་ཡ་འབད་བརྩོན་བྱེད་དགོས་རེད་མ་གཏོགས། འདི་སློབ་ཚན་གྱི་ངོ་བོ་ལ་བྱས་ནས་སྦྱང་ག་འགྲོ་བ་ཡིན་ན་ད་ཁྱེད་རང་གིས་གལ་སྲིད་ཤེས་པ་ཡིན་ནའི་བེད་སྤྱོད་ཞེ་དྲག་ཡོད་མ་རེད། སློབ་ཚན་ངོ་བོ་མ་ཡིན་པ་ཉིན་ཐོ་ད་ག་ཞིག་སྣང་བ་སྐྱིད་སྐྱིད་འདྲ་བོ་ཞིག་གིས་བྲིས་ཡ་འབད་བརྩོན་བྱས་པ་ཡིན་ན་ཨ་ནི་ཁྱེད་རང་གིས་མགྱོགས་པ་ཤེས་ཀྱི་རེད། འོ་འདུག་སེ་བྱས་ནས་ཁྱེད་རང་དེ་རིང་རྟེན་གནས་དང་དེ་ཉིད་དང་ཚེ་སྐབས་ཀྱི་དཔེར་བརྗོད་དེ་གས་དེ་ཚིགས་བཅད་ཀྱི་ནང་ལོགས་ལ་གང་མང་མང་ཅིག་བྲིས་ཡ་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། ལགས་སེ་ཐུགས་རྗེ་ཆེ། ཨ་ནི་ང་ཚོ་གཟའ་སྤེན་པ་ལ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།